ན་གོ་དེ་བཟང་ནས་ཁ་ཚ་མི་ཚ་མ་ཚ་ལ་སེ་དགོས་ན། དེ་ནས་ཁ་ཚིག་འདི་ཚིག་མི་རེ་ཟེར་ག་འདྲ་ཟེར་ནས་དེ་ནས་ཚིག་གི་སྒོ་ནས་དེ་ནས་ད་ལྟ་རྒྱ་དགོས་རེད་སྙམ་པ་ལྟ་བུ། དེ་ནས་ད་ཅིག་ཐུག་རེད་སྙམ་པ་ལྟ་བུ་ཅི་རེད། དེ་བཟང་ནས་ཀ་ཡོད་དུ་ཅིག་གི་རྟགས་ས་ན་ཅིག་ཆང་ཁ་རེ་རེ་གཉིས་རེ་གཏོང་ཡོད་ན་དེ་ནས་དེ་ཚོ་ལ་བློ་ལ་ཡོད་ན་འདྲ། དེ་ལ་ནི་མ་ཟད་པ་འདི་ཚོ་གི་གནས་སྐབས་སུ་མཚན་ཉིད་ཀྱི་ཐད་དུ་ཞིབ་ཆ་བཞག་ཚུལ་འདྲ་པོ་ཡོན་ཏན་ར་ས་གི་གནས་སྐབས་དང་དེ་ཚོ་གནས་སྐབས་སུ་བཞག་ཚུལ་ལ་མི་འདྲ་ས་ཡང་སྐབས་རེ་འགའ་མང་པོ་འདུག་ལ། དེ་ཚོ་ལ་ཡང་འདི་ཚོ་གི་ཁྱད་པར་འདི་ཚོ་གི་ཐད་དུ་ལ། དེ་ནས་ཤོག་གཙང་འདྲ་པོ་གི་ཁྱད་པར་དེ་ནས་འདི་ཚོ་ལ་ཡང་དེ་ནས་རེ་རེ་རེ་ཚེ་ངན་འགྲོ་ཟེར་ཡོད་ན། ངས་དེ་དེ་རེད་ལ་ཟེར་གྱི་དེ་ནས་ཅི་སྒྲུབ་དགོས་མ་རེད་སྙམ་པ་ལྟ་བུ་དེ་འདྲ་ཅིག་རེད་འདུག་རེད་ལས། དེ་འདྲའི་ཟེར་ཡོང་རེད། དེ་འདི་གི་མཚན་ཉིད་དེ་འདྲའི་ཡོང་རེད། ད་ལྟ་སེམས་པའི་རྣམ་འགྱུར་སོགས་འགྲོ་རེད་དེ། ད་དེ་ད་ལྟ། སེམས་ཉིད་རྣམས་ཀྱི་སྔོན་དུ་སོང་ནས་དངོས་སུ་ཐད་ཀར་འབྲས་བུའི་ཆེད་དུ་ཐ་སྙད་དོན་གྱི་སྐུ་ལ་ཁྱད་ཀྱང་མ་སྤེལ་བར་ལུས་མཐུ་ཁོ་ནར་ཉམས་མྱོང་གི་གནས་སྐབས་ཀྱི་སེམས་པའི་རྣམ་འགྱུར་ཞེས་པ་ལྟ་བུ་དེ་འདྲའི་སོང་སྟེ། དེ་ད་ལྟ་བྱང་ཆུབ་རང་སེམས་ཀྱི་གནས་སྐབས་སུ་ཡང་སྦྱོར་བ་སེམས་ཉིད་རྣམས་ཀྱི་སྔོན་དུ་སོང་ནས་དངོས་སུ་ཐད་ཀར་འབྲས་བུའི་ཆེད་དུ་ཐ་སྙད་དོན་གྱི་སྐུ་ལ་ཁྱད་ཀྱང་མ་སྤེལ་བར་ལུས་མཐུ་ཉམས་མྱོང་གི་གནས་སྐབས་ཀྱི་གནས་སྐབས་ཀྱི་སྙོམས་འཇུག་ཞེས་པ་ལྟ་བུ་དེ་འདྲའི་ཅིག་གསུངས་འགྲོ་ལ་རེད། འདི་དག་ཁོ་ནར་ཟེར་གྱི་ཚིག་གི་དེ་མོ་དེ་ཡིན། དེ་བཞིན་དུ་དེ་དེ་མ་རེད། དེ་མ་གཏོགས་པ་དེ་གཞན། འོ་ད་ད་འོ་འདི་ཅི་ཡོད་དེ་གོ་ཟེར་ན། དངོས་སུ་ཐད་ཀར་འབྲས་བུའི་ཆེད་དུ་ཐ་སྙད་དོན་གྱི་སྐུ་ལ་ཁྱད་ཀྱང་མ་སྤེལ་བར་ལུས་མཐུ་ཁོ་ནར་ཉམས་མྱོང་གི་གནས་སྐབས་ཀྱི་དངོས་གཞི་སྙོམས་འཇུག་ཟེར་ལ་རེད། དེ་དངོས་གཞི་སྙོམས་འཇུག་ཟེར་བ་དེ་འདི་དངོས་གཞི་ཡིན་དགོས་བསམ་གཏན་གྱི། དངོས་གཞི་སྙོམས་འཇུག་ཟེར་ཙང་དེ་བསམ་གཏན་གྱི་དངོས་གཞི་ཡིན་པ་འདིར་གོ་འགྲོ་ཟིན་གི་མ་གཏོགས་དེ་གཞན་གཅིག་རེད་ལ་ཞེས་པ་ལྟ་བུ་ཅིག་དེ་གི་ལ་དེ་དེ་གི་སྦྱོར་བ་སེམས་ཉིད་རྣམས་ཀྱི། འོ་རེད། དངོས་གཞི་ཐད་ཀར་ཆུང་ངུ་དེ་གི་ཟེར་ནས་དེ་རེད། དངོས་གཞི་ཐད་ཀར་ཆུང་ངུ་ད་ལྟ་འབྲིང་པོ་དེ་གི་དངོས་གཞི་ཐད་ཀར་ཆུང་ངུ་སྔོན་དུ་སོང་སྟེ་དངོས་གཞི་ཐད་ཀར་ཆེན་པོ་བྱས་ཏེ་འགོག་པ་སྤེལ་རེས་ཟེར་ནས་སྙོམས་འཇུག་ཟེར། ད་ལྟ་དངོས་གཞི་སྙོམས་འཇུག་སྔོན་དུ་སོང་ནས་དངོས་གཞི་ཐད་ཀར་ཆེན་པོ་གི་ཆེད་དུ་ཟེར་ད་ཆེན་པོ་ཐོབ་བྱེད་དེ་ལས་འགོག་པ་སྤེལ་རེས་ཟེར་ནས་སྙོམས་འཇུག་ཟེར་ཙང་དེ་སྙོམས་འཇུག་རེ་རེ་ལ་དེ་ནས་རིམ་པ་བཞིན་རེ་རེ་འབྱུང་སྟེ། དེ་ནས་དེ་དག་ལ་འགོག་པ་རེ་རེ་སྤེལ་འགྲོ་ནས་ལས། འགོག་པ་རེ་རེ་སྤེལ་ཟེར་ཙང་དེ། འགོག་པ་སྤེལ་ལ་འགོག་པ་བཅུ་རེད་ཟེར་ན། དེ་ནི་ད་ལྟ་དངོས་གཞི་ཐད་ཀར་ཆེན་པོ་ཐོབ་པའི་ཆེད་དུ་ཡིན་པའི་རེད། ད་དེ་འདྲའི་ཟེར་འགྲོ་ལ་ཡོད་དེ་ཟེར་འོང་དུས། ད་ལྟ་དེ་འདྲའི་ཚིག་དགོས་མེད་བཞག་ད་འདི་ན་ལ། དངོས་གཞི་ཐད་ཀར་ཆུང་ངུ་སྔོན་དུ་སོང་ནས་དངོས་གཞི་ཐད་ཀར་ཆེན་པོ་བྱས་ནས་འགོག་པ་སྤེལ་རེས་དང་སྙོམས་འཇུག་ཟེར་འདི་ཨ་བ་གཅིག་པ་རེད། འདི་མི་སྲིད་པ་ཞིག་དེ་རེད་དེ། དངོས་གཞི་ཐད་ཀར་ཆུང་ངུ་སྔོན་དུ་སོང་ནས། དངོས་གཞི་ཐད་ཀར་ཆེན་པོ་བྱས་ནས་འགོག་པ་སྤེལ་རེས་དང་སྙོམས་འཇུག་གོ་ཟེར་བ་རེད། ད་ལྟ་དོན་དེ་ར་ས་ག་ནས་སྐབས་སུ་ད་དེ་བཞག་ཡོད་དེ་ཨ་བ་གཅིག་པ་འདྲ་རེད་དེ། ད་ལྟ་ནི་འདི་ནི་གཅིག་པ་རེད། ད་མ་དེ་ལ་ཁོ་ན་ཟེར་གྱི་དེ་དག་དངོས་གཞི་སྙོམས་འཇུག་ཟེར་ཆ་བཞག་པ་རེད་ཆོག་ཅིག་ཚང་འཛིན་གྱི་འདོད་སྲེད་ཀྱི་རྗེས་སུ་སྙོམས་འཇུག་ཚང་འཛིན་གྱི་འདོད་སྲེད་ཟེར་ཚར་རེད་ལ། ཚང་འཛིན་གྱི་འདོད་སྲེད་ཟེར་ཅི་ཟེར་ལེ་ཟེར་རེད་ཟེར་ན། དངོས་གཞི་ཐད་ཀར་འབྲིང་པོ་དེ་སྔོན་དུ་འགྲོ་ཚར་འོང་དུས། དངོས་གཞི་ཐད་ཀར་ཆེན་པོ་ལ་མཉམ་པར་འཇུག་གི་རེད་ལ། སྙོམས་འཇུག་ཐོབ་རེད་ལ། དེ་ཡང་མཉམ་པར་འཇུག་ཚར་འོང་དེ་གཉིས་བར་དུ་མཚམས་འདྲ་ཅིག་སུ་གི་འཛིན་འགྲོ་ཟེར་ཟེར་ན། འདོད་པའི་སྲེད་ཀྱི་ངོས་ནས་འཇུག་འགྲོ་ལེ་རེད་ཟེར་སོང་། ཚང་འཛིན་གྱི་འདོད་སྲེད་ཀྱི་རྗེས་སུ་སྙོམས་འཇུག་དགུ་ལ་འདོད་སྲེད་རེ་རེ་སྤེལ་ནས་ལུགས་ལྡོག་ཏུ་འཇུག་པའི་གནས་སྐབས་ཀྱི་ཐེག་ཆེན་གྱི་ད་ལྟ་རྗེས་ལས་ཐོབ་པའི་མངོན་རྟོགས་ཞེས་པ་དང་། ད་ལྟ་འདི་འདྲའི་གསུང་ལུགས་རེད་དེ། ད་ཅི་རེད། དེ་འདི་ཡང་ལུས་ད་ལྟ་ཚང་འཛིན་གྱི་འདོད་སྲེད་རྗེས་སུ། ད་ལྟ་ཚང་འཛིན་གྱི་འདོད་སྲེད་ཀྱི་རྗེས་སུ། སྙོམས་འཇུག་ནས་དེ་ལ་འདོད་སྲེད་རེ་རེ་སྤེལ་ནས་ལུགས་ལྡོག་ཏུ་འཇུག་པའི་གནས་སྐབས་ཀྱི་སྦྱིན་པ་ཟེར་དེ་ཧ་ལམ་གཅིག་པ་ལ་རེད་གསུངས་ན་དེ་ཚང་འཛིན་གྱི་འདོད་སྲེད་རྗེས་སུ་ད་ལྟ་མཉམ་པར་འཇུག་པའི་དགུ་ལ་འདོད་སྲེད་རེ་རེ་སྤེལ་ནས། ཐེག་ཆེན་གྱི་རེ་ཐོབ་མངོན་རྟོགས་ཞེས་པའི་སྒོ་ནས་དེ་འདྲའི་བཞག་ཡོད། དེ་འདྲའི་ཚིག་དང་པོ་ནི། འདི་སྙོམས་འཇུག་ལ་སོགས་པ་ནི་གཅིག་པ་རེད་འདུག་གསུངས་པ་རེད། དེ་རེད། འདི་འདི་འདྲའི་ཚིག་རེད། ད་གཉིས་པ་དགུ་པ་དེ་ནི་ས་བདུན་པ་མན་ཆད་ནས་དབང་ཐོབ་པའི་ཆེད་དུ་འཇུག་ཟེར་རེད། ས་བདུན་པ་མན་ཆད་ནས་མཉམ་པར་འཇུག་པ་དེ་སྙོམས་འཇུག་དེ་ཚོ་ལ་དབང་ཐོབ་པའི་ཆེད་དུ་འཇུག་ས་བརྒྱད་པ་ཡན་ཆད་དུ་དེ་ཐོབ་ཞེས་པའི་ཆེད་དུ་འཇུག་པ་ཡིན་ཟེར། གསུམ་པ་ནི་ས་གཉིས་པ་ནས་ཐོབ་སྟེ་ཟེར། ད་ལྟ་མཉམ་པར་འཇུག་པ་འདི་ཚོ་འཕགས་པ་དཀོན་མཆོག་སྤྲིན་གྱི་དོན་བསྡུས་པ་ལས་མདོར་བསྡུས་པའི་གནས་སྐབས་སུ་བསྐལ་པ་གྲངས་མེད་གཉིས་སུ་ངེས་པར་འབྱུང་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་ལ་མཉམ་པར་འཇུག་པ་ཞེས་པ་གང་ཞིག་ས་གཉིས་པ་ནི་བསྐལ་པ་གྲངས་མེད་ཀྱི་ངེས་པར་འབྱུང་བར་བྱ་བ་ཡིན་པའི་ཕྱིར་རོ། ས་གཉིས་པ་ཐོབ་ཚར་བ་དེ་བསྐལ་པ་གྲངས་མེད། ས་དང་པོ་ཐོབ་ཚར་བ་དེ་དེ་ནི་བསྐལ་པ་གྲངས་མེད་གཅིག་ཏུ་ངེས་པར་འབྱུང་དེ་ལ། ད་ལྟ་ཐོབ་ཚར་བ་ས་དང་པོ་ཐོབ། ད་ས་དང་པོ་ཐོབ་ནས་བསྐལ་པ་གྲངས་མེད་གཉིས་ནི་དེ་ནི་ངེས་པར་འབྱུང་། ས་གཉིས་པ་ནས་ཐོབ་ནས་ཡིན་ཟེར། དེ་ཙམ་ས་གཉིས་པ་ནི་བསྐལ་པ་གྲངས་མེད་གཉིས་ཀྱི་ངེས་པར་འབྱུང་བ་བྱ་ཡིན་པའི་ཕྱིར་རོ་ཟེར། དེ་ལ་ཡང་ ས་དང་པོ་མཐོང་ལམ་མཉམ་གཞག་ཡེ་ཤེས་རང་གི་རྒྱུད་ལ་སྐྱེས་པ་ཐག་ཏུ་བསྐལ་པ་གྲངས་མེད་སྙེད་དུ་རྫོགས་ཚར་ལེ་རེད་སོང་། འོན་ཀྱང་ས་དང་པོ་གི་ཡོན་ཏན་ཡོངས་སུ་མ་རྫོགས་ཀྱི་བར་དུ་ས་བསྐལ་པ་གྲངས་མེད་སྙེད་དུ་དགོས་ལེ་རེད་ཟེར། དེ་ལ་ཡང་བསམ་བློ་གཏོང་དགོས་རེད་ལེ། མཐོང་ལམ་མཉམ་གཞག་ཡེ་ཤེས་རྒྱུད་ལ་སྐྱེས་མ་ཐག་སྐྱེས་པ་ཙམ་ལ་ཡང་དེ་ནས་ད་ལྟ་བསྐལ་པ་གྲངས་མེད་སྙེད་ཅིག་དགོས་སུ་ཡོད་ན། དེ་ནས་ད་ལྟ་མཐོང་ལམ་གྱི་ངོ་ཆོས་བཟོད་མན་ཆད་ལ་བསྐལ་པ་གྲངས་མེད་སྙེད་དུ་ཚོགས་གཅིག་ཏུ་ཚོགས་བསགས་དགོས་ཟེར་ལེ། དེ་ཡན་ཆད་འདི་དག་གི་གནས་སྐབས་སུ་ད་དེ་ཚོགས་བསགས་ཀྱི་རྒྱུ་རེད། དེ་ཚོ་ཚང་མ་ཐམས་ཅད་དེ་ནས་ད་ལྟ་ཅི་རེད་ལེ་ཡིན་ཟེར་ན། དེ་བསམ་བློ་གཏོང་དགོས་ས་ཅིག་རེད་ལེ། དེ་ལྟར་ན་ས་དང་པོ་ཡོན་ཏན་ཡོངས་སུ་མ་རྫོགས་ཀྱི་བར་དུ་བསྐལ་པ་གྲངས་མེད་སྙེད་དུ་ཐོགས་ཏེ། དེ་ས་དང་པོ་ཡོན་ཏན་ཡོངས་སུ་རྫོགས་པ་ཚོགས་བསགས་པ་དེ་བསྐལ་པ་གྲངས་མེད་གཅིག་ལ་དེ་འགོར་རེད། དེ་གཉིས་པ་ཡང་ཟེར་ན་དེ་འདྲ་ཟེར་ན་དེ་འདི་འདྲ་དེ་གོ་ཆེ་ཅིང་གི་ལེ། ས་གཉིས་པ་ནི་བསྐལ་པ་གྲངས་མེད་སྙེད་ཀྱིས་ངེས་པར་འབྱུང་བར་བྱ་བ་ཡིན་པའི་ཕྱིར་རོ་གསུངས། ཆོས་ཉིད་མངོན་སུམ་དུ་མཐོང་ཚུལ་རྒྱུད་སྡེ་དུ་གོམས་པར་བྱས་པའི་ལམ་གྱིས་སྤང་བར་བྱ་བའི་ཞེན་ལོག་ཤེས་པའི་སྒོ་ནས་བསྟན་པ་སྟེ། དེ་ན་ལ་སྒོམ་སྤང་རྟོག་པ་དེ་གི་མཚན་ཉིད་དེ་བཞག་པ་རེད་དེ། སྒོམ་སྤང་སྤྱིའི་མཚན་ཉིད་དེ་མི་བཞག་པ་རེད། དེ་ཡི་ཚ་འོང་དུས་ལ་དེའི་གནས་སྐབས་སུ་འདི་ཞེན་ལོག་ཞེས་པ་ལྟ་བུ་ཅིག་དེ་ནི་ད་ལྟ་བཞག་ཆོག་རེད་དེ། སྒོམ་སྤང་རྟོག་པ་དེ་ན་ཞེན་ལོག་ཡིན་པས་ཁྱབ་ཆོག་རེད་དེ། དེ་བཞག་འོང་ལེ་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། ད་འདི་ཐེག་ཆེན་མཐོང་སྤང་དེ་དང་ཐེག་ཆེན་སྒོམ་སྤང་རྣམ་པ་གཉིས་པོ་ལ་གཞི་མཐུན་ཡོད་ལེ་ཨེ་རེད་མི་རེད་ཟེར་ན། ཐེག་ཆེན་མཐོང་སྤང་དང་ཐེག་ཆེན་སྒོམ་སྤང་རྣམ་པ་གཉིས་པོ་དེ་ལ་གཞི་མཐུན་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲ་ཟེར་དགོས་གསུངས་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། དབུ་མ་པའི་ལུགས་འདི་སོགས་ཀྱི་རྒྱ་ཆེ་བའི་ཚེ་ན། ཐེག་པ་ཆེན་པོའི་གི་སྒོམ་ལམ་དེ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ། སྒོམ་སྤང་གི་རྟོག་པ་དང་དེ་བཞིན་དུ་ནི་སེམས་ཙམ་ཡང་སྤོང་བར་མི་ནུས་ཞེས་པའི་སྒོ་ནས་ཤེས་དགོས་ཀྱི། ད་ལྟ་མཐོང་ལམ་ཐོབ་ནས་བཟུང་སྟེ་དེ་ནི་མཐོང་སྤང་དེ་ཕར་སྤོང་འགྲོ་རྒྱུ་ཅིག་མ་གཏོགས་པ། དེ་གཞན་ཡོད་མ་རེད་ཞེས་པའི་སྒོ་ནས་ཤེས་དགོས་ཀྱི། མངོན་པ་མཛོད་འདི་ཚོ་གི་གནས་སྐབས་སུ་ལུས་ཀ་ལྟ་ཅི་འོང་འདྲི་བྱས་ན། ད་ལྟ་སྲིད་རྩེ་ལས་སྐྱེས་དེ་ནས་བཟོད་པ་ཡི་བཞག་བཞག་མཐོང་བས་སྤང་བྱ་ཉིད། ལྷ་རྩེ་མཐོང་ཐོབ་སྒོམ་ཉིད་ཅིང་ཞེས་པ་ལ་སོགས་པ་དེ་འདྲའི་ཟེར་འོང་སྟེ། མངོན་པ་མཛོད་འདི་ཚོ་གི་གནས་སྐབས་སུ། དཔེར་ན། དེ་ནས་ད་ལྟ་སྲིད་རྩེ་གི་ཉོན་མོངས་དེ་སྤྱིར་དེ་ནས་ད་ལྟ་འདི་གིས་སྤོང་ནུས་མ་རེད་ཟེར་བ་རེད། འཇིག་རྟེན་པ་ཡི་སྒོམ་ལམ་དེ་གིས་སྤོང་ནུས་མ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་སུ་ཡོད་རེད། དེའི་ཕྱིར་འོང་དུས་ད་དེ་དག་གིས་སྤྱིར་བཏང་ནས་འཇིག་རྟེན་པ་ཡི་སྒོམ་ལམ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་དང་མཐོང་ལམ་རྣམ་པ་གཉིས་པོ་གི་སྤང་བྱ་དེ་ལ་གཞི་མཐུན་ཡོད་པ་ཁས་ལེན་ས་ཨེ་རེད་ཟེར་འོང་ན། འཇིག་རྟེན་པ་ཡི་དེ་ནས་སྒོམ་ལམ་དང་བར་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་མཐོང་ལམ་རྣམ་པ་གཉིས་པོ་དེ་གཉིས་ཀྱི་སྤང་བྱ་དེ་ལ་གཞི་མཐུན་ཡོད་པ་དེ་ཅིག་ཁས་ཨེ་ལེན་ན་སྙམ་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་དེ་ནས་རེད། དེ་རེད། དེ་ཡིན་ན་ཡང་སྲིད་རྩེ་མན་ཆད་ཀྱི་ཉོན་མོངས་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་ད་ལྟ་འདི་གིས་སྤོང་སོང་འགྲོ་ཟེར་རེད། འཇིག་རྟེན་པ་ཡི་ལམ་དེ་གིས་སྤོང་སོང་རེད། ད་ལྟ་འཇིག་རྟེན་པ་ཡི་ལམ་དེ་གིས་སྤོང་རེད་ཞེས་པ་ལྟ་བུ་དེ་འདྲའི་སོང་རེད། དེ་སྤོང་ཟེར་ཙང་འོང་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་འོང་དེ། ཉན་ཐོས་ཀྱི་མཐོང་ལམ་རྒྱུད་ལ་སྐྱེས་ཟིན་པའི་འོག་ཏུ། འདོད་ཉོན་དཔེར་ན་དྲུག་པ་དང་དགུ་པ་ལ་སོགས་པ། འདི་སོགས་ཕར་སྤང་བྱ་བྱས་ནས་སྤོང་བཞིན་ཡོད་རེད། འཇིག་རྟེན་པ་ཡི་སྒོམ་ལམ་འདི་སོགས་དེ་གི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཉིད་ཀྱིས། འདོད་ཉོན་དྲུག་པ་ལ་སོགས་པ་སྤང་བྱ་བྱེད་པའི་སྐབས་སུ་ཚར་འོང་སྟེ་བསམ་བློ་གཅིག་གཏོང་འོང་སྟེ། འཇིག་རྟེན་ད་ལྟ། དེ་ནས་ད་ལྟ་མཐོང་སྤང་ཡིན་ལ། དེ་ནས་ད་ལྟ་འཇིག་རྟེན་པ་ཡི་མ་རེད། འཇིག་རྟེན་ལས་འདས་པའི་གི་སྒོམ་སྤང་ཡིན་ལ། མཐོང་ལམ་གྱི་དེ་ནས་ད་ལྟ་སྤོང་སོང་བ་ལྟ་བུ་དང་། དེའི་བཞིན་དུ། དེ་ནས་ད་ལྟ་དེ་ནས་མཐོང་སྤང་ཡིན་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱིས་སྤོང་སོང་བ་དང་། སྒོམ་སྤང་ཡིན་ལ་མཐོང་ལམ་དེ་གིས་སྤོང་སོང་བ་ལྟ་བུ། དེ་འདྲའི་ཅིག་དེ་ནས་བསམ་བློ་གཅིག་གཏོང་འོང་དུས་དཔེར་ན། འདོད་ཉོན་དང་པོ་དང་དྲུག་པ་ལ་སོགས་པ་འདི་ཐམས་ཅད་སྒོམ་སྤང་གི་ཉོན་མོངས་རྐྱང་རྐྱང་རེད་དེ། མཐོང་སྤང་ཉོན་མོངས་པ་དེ་དག་དེ་ནས་ད་ལྟ་མཐོང་ལམ་དེ་རྒྱུད་ལ་སྐྱེས་ཚར་འོང་དུས་དེ་ནས་སྤོང་བའི་ཁྱབ་བྱེད་རེད། དེའི་དོན་དུ་དེ་ནས་ད་ལྟ་འཇིག་རྟེན་ལས་འདས་པའི་གི་སྒོམ་སྤང་དེ་ད་སྒོམ་ལམ་གྱིས་སྤང་བར་བྱ་བའི་གི་འདོད་ཉོན་དང་པོ་ལ་སོགས་པ་འདི་ཐམས་ཅད་མཐོང་ལམ་གྱི་སྔ་རོལ་དུ་འཇིག་རྟེན་པ་ཡི་སྒོམ་ལམ་དེ་གིས་སྤོང་བ་གསལ་རེད་ཅེས་པ་ལྟ་བུ་དེ་འདྲའི་ཤེས་ཤེས་རེད་དེ། མཐོང་ལམ་དེ་གིས་སྤོང་ལ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གིས་སྤོང་བྱ་ཅིག་ཡོད་པ་ཞིག་མངོན་པ་མཛོད་ཀྱི་གནས་སྐབས་སུ་ཡང་སྤྱིར་བཏང་གི་ཤེས་ཡོད་ཀྱི་མེད་པ་ལྟ་བུ་རེད་དེ། དེ་འདི་དབུ་མ་འདིའི་གནས་སྐབས་སུ་ཡང་ད་དེ་ལྟར་དུ། ཐེག་པ་ཆེན་པོ་ལ་གཞི་བཞག་ན། ཐེག་ཆེན་སྒོམ་སྤང་ཡིན་ན་ཐེག་ཆེན་མཐོང་སྤང་མ་ཡིན་པའི་ཁྱབ་པ་དང་། ཐེག་ཆེན་མཐོང་སྤང་ཡིན་ན་ཐེག་ཆེན་སྒོམ་སྤང་མ་ཡིན་པའི་གི་ཁྱབ་པ་སོགས་ད་ཞིག་ནི་ད་དེ་འདྲའི་སྒོ་ནས་ཤེས་ས་རེད་སྙམ་པ་ལྟ་བུ་ཡོད། སྤྱིར་གྱི་ད་ལྟ་མངོན་པ་མཛོད་འདི་ཚོ་གི་གནས་སྐབས་སུ་མཐོང་སྤང་སྒོམ་སྤང་གཉིས་ཀ་གཞི་མཐུན་ཡོད་ཟེར་བའི་གནས་སྐབས་ཀྱི་སྒོམ་ལམ་དེ་ག་རེ་རེད་ཟེར་འོང་ན། འཇིག་རྟེན་པ་ཡི་སྒོམ་ལམ་དེ་རེད་དེ་རེད། འཇིག་རྟེན་པ་ཡི་སྒོམ་ལམ་དེ་གིས་དེ་ནས་དཔེར་ན་ད་ལྟ་སྲིད་ཉོན་དགུ་པ་ཟེར་ན་འདྲ་སྟེ། སྲིད་རྩེ་ཟེར་དུས་ཀྱི་ད་ཉོན་མོངས་འདི་ཚོ་འཇིག་རྟེན་པ་ཡི་སྒོམ་ལམ་དེ་གིས་སྤོང་ཐུབ་མ་རེད་མ་གཏོགས་པ། སྲིད་རྩེ་མ་གཏོགས་པའི་གི་ས་འོག་མ་རྣམ་པ་བརྒྱད་འདོད་པའི་ཐོག་ས་འོག་མ་ད་ལྟ་འདོད་པ་དང་བཅས་ཏེ་རྣམ་པ་བརྒྱད་ཡོད་རེད་དེ། དེ་འདྲའི་བརྒྱད་ཀ་གི་ཉོན་མོངས་ཡོངས་སུ་རྫོགས་པ་ཐམས་ཅད་སྒོམ་སྤང་ཡིན་ན་འདྲ། མཐོང་སྤང་ཡིན་ན་འདྲ་དེ་ཐམས་ཅད་འཇིག་རྟེན་པ་ཡི་སྒོམ་ལམ་དེ་ཉིད་ཀྱིས་མཐོང་ལམ་མ་ཐོབ་པའི་སྔ་རོལ་ནས་སྤོང་རྒྱུ་ཡོད་ཞེས་པའི་སྒོ་ནས་བྱེ་བྲག་སྨྲ་བ་རྣམས་ཀྱིས་བཤད་རེད། དེ་ལ་མདོ་སྡེ་པ་འདི་ཚོ་གིས་འཇིག་རྟེན་ལས་འདས་ད་ལྟ་མཐོང་ལམ་མ་ཐོབ་པར་མཐོང་ལམ་གྱི་སྔ་རོལ་དུ་འཇིག་རྟེན་པ་ཡི་སྒོམ་ལམ་དེ་ཉིད་ཀྱིས་འདོད་པའི་ཟེར་དུས་ཀྱི་མཐོང་སྤང་དང་། དེ་བཞིན་དུ་སྒོམ་སྤང་ལ་སོགས་པ་སྒོམ་སྤང་ཉོན་མོངས་པ་འདི་རྣམས་ཀྱི་སྤོང་བ་མི་འཐད་པར་ཐལ། དཔེར་ན་འདོད་པའི་ཟེར་དུས་ཀྱི་སྡུག་བསྔལ་བདེན་པའི་གི་སྟེང་དུ་འཇིག་ལྟ་དང་མཐར་ལྟ་ལ་སོགས་པ་ཟེར་གྱི་ན་འདྲ་སྟེ་འདི་ཚོ་སྤོང་དགོས་ན། སྡུག་བསྔལ་བདེན་པའི་གནས་ལུགས་དེ་རྟོགས་དགོས་རེད་དེ། སྡུག་བསྔལ་བདེན་པའི་གནས་ལུགས་མ་རྟོགས་པར་སྡུག་བསྔལ་བདེན་པ་འདི་ཚོ་ལ་ལོག་པར་རྟོག་པ་འདི་ཚོ་སྤོང་མི་ཐུབ། དེ་མི་ཐུབ་འོང་དེ་ལ་དེ་སྤོང་བ་དེ་ཀྱང་འགལ་བའི་ཕྱིར་རེ་ཞེས་པའི་སྒོ་ནས་མདོ་སྡེ་པ་འདི་ཚོ་གིས་དེ་འདྲའི་ཞིག་ནས་ད་ལྟ་དེ་བཞག་འོང་དུས་རེད་ལས། ད་ལྟ་མདོ་སྡེ་པ་རྣམས་ཀྱིས། དེ་འོ་ན་དབུ་མ་པའི་གི་ལུགས་ལ་མཐོང་ལམ་གྱི་སྔ་རོལ་དུ་ཐེག་པ་ཆེ་ཆུང་གང་གི་ལུགས་ཀྱི་དབང་དུ་བྱས་ན་ཡང་། ད་ལྟ་འདོད་ཉོན་ཡིན་པར་བྱས་པའི་འདི་ཚོ་དེ་སྤོང་ཐུབ་ལ་ཨེ་རེད་མི་རེད་ཟེར་ན། ད་ལྟ་གོང་དུ་དགེ་འདུན་ཉི་ཤུ་གི་རྣམ་གཞག་བྱས་པའི་གི་ཚེ་ན། དེ་ད་ལྟ། དཔེར་ན་སྲུ་མོ་ཁྱེད་རང་ང་ཚོ་ལྟ་བས་ན་མཐོང་ལམ་གྱི་སྔ་རོལ་དུ་འདོད་ཉོན་དགུ་པ་སྤོང་གསུངས་ཡོད་རེད། སྲུ་མོ་ཁྱེད་རང་ང་ཚོ་ལྟ་བས་ན་མཐོང་ལམ་གྱི་སྔ་རོལ་དུ་འདོད་ཉོན་དྲུག་པ་སྤོང་བ་ཞེས་པ་ལྟ་བུ་དེ་འདྲ་གསུངས་ཡོད་རེད། དེ་བཞིན་དུ་འདོད་ཉོན་དང་པོ་དང་གཉིས་པ་ལ་སོགས་པ་འདི་ཚོ་ཡང་མཐོང་ལམ་གྱི་སྔ་རོལ་དུ་སྤོང་ཟིན་པ་ཡང་ཡོད་ཆོག་ཅེས་པ་ལྟ་བུ་དེ་འདྲའི་ཅིག་བཤད་ཡོད་ལེ་རེད། དེ་ནས་དབུ་མ་པའི་གི་དེ་ནས་ལུགས་ཀྱི་དབང་དུ་བྱས་སོང་ན། དེ་ནས་དེ་ན་ལ། དེ་ནས་བསམ་བློ་ཏོག་ཙམ་གཏོང་དགོས་ལེ་ན་སྙམ་པ་ལྟ་བུ་ཅིག་རེད་དེ། མཐོང་ལམ་གྱི་སྔ་རོལ་དུ་འདི་ཚོ། དེ་ནས་སྤོང་འོང་དུས་དཔེར་ན། མཐོང་ལམ་གྱི་སྔ་རོལ་དུ་འདོད་ཉོན་དགུ་པ་སྤོང་ཟིན་གྱི་ཡིན་ན། འདོད་པའི་དེ་ནས་སྒོམ་སྤང་ཉོན་མོངས་པ་འདི་ཚོ་ཕར་སྤོང་སོང་བ་ལྟ་བུ་ཅིག་རེད་དེ་གི། འཇིག་རྟེན་ལས་འདས་པའི་གི་ལམ་དེ་རྒྱུད་ལ་མ་སྐྱེས་པར། དེ་ནས་མཐོང་ལམ་གྱི་སྔ་རོལ་དུ་འདོད་ཉོན་འདི་ཚོ་སྤོང་འོང་གི་ཨེ་ཡོད་ན་སྙམ་པ་ལྟ་བུ་ད་དེ་འདྲའི་ཡོད་རེད། ད་དེ་དག་ལ་དེ་ནས་བྱེ་བྲག་ཏུ་སྨྲ་བ་ལྟ་བས་ན། མཐོང་ལམ་གྱི་སྔ་རོལ་དུ་འདོད་ཉོན་དགུ་པ་སྤོང་ཟེར་འོང་དུས། ཉོན་མོངས་འདི་ཚོ་གི་ས་བོན་དང་བཅས་པ་ཐམས་ཅད་སྤོང་རེ་ཞེས་པའི་སྒོ་ནས་བཤད་རེད། དབུ་མ་པའི་ལུགས་ལ། ཁྱེད་རང་ང་ཚོ་གི་སྲུ་མོ་ཞུགས་པ་ཞིག་ནས་ཁས་ལེན་དགོས། དེ་ཁས་ལེན་དགོས་ཚར་དུས་ཁོ་རང་གིས། འདོད་ཉོན་དགུ་པ་དེ་སྤོང་ཟིན་པའི་དབང་དུ་བྱས་ན། དེ་གི་འདོད་པའི་ཟེར་དུས་ཀྱི་ཉོན་མོངས་དགུ་པོ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ས་བོན་དང་བཅས་པ་དེ་སྤོང་ཚར་ལ་ཡིན་པ་ཁས་ཨེ་ལེན་མི་ལེན། འདོད་པའི་ཟེར་དུས་ཀྱི་ཉོན་མོངས་ཡོངས་སུ་རྫོགས་པ་ཐམས་ཅད་སྤོང་ཚར་བ་ཁས་ཨེ་ལེན་མི་ལེན་ཟེར་འོང་ན། དེ་ད་ལྟ་འདོད་པའི་ཟེར་དུས་ཀྱི་ཉོན་མོངས་ཡོངས་སུ་རྫོགས་པ་དེ་ཅི་སྤོང་མ་ཚར། ད་ལྟ་སྤོང་ཟེར་དུས་ཀྱི་དེ་ཅི་རེད་ཟེར་ན། འདོད་ཉོན་དགུ་ཀ་སྤོང་ཟེར་གྱི་དེ་འདོད་ཉོན་དགུ་པ་ཟེར་གྱི་དེ་དེ་མན་ཆད་ནས་བཞག་དུས་ཀྱི་དེ། སྤྱིར་བཏང་གི་ཉོན་མོངས་པ་མངོན་གྱུར་བ་འདི་ཚོ་ལ། དེ་ནས་ཕྲ་རགས་རྣམ་པ་དགུ་ཙམ་ཞིག་བཤད་འོང་སྟེ་དེ་འདྲའི་ས་ཕར་སྤོང་འགྲོ་རེད་མ་གཏོགས་པ། འདོད་པའི་ཟེར་དུས་ཀྱི་ཉོན་མོངས་ཡོངས་སུ་རྫོགས་པ་དེ། དེ་གི་སྤོང་ཚར་ལ་ཨེ་རེད་མི་རེད་ཟེར་ན། འདོད་པའི་ཟེར་དུས་ཀྱི་ཉོན་མོངས་ཡོངས་སུ་རྫོགས་པ་དེ་སྤོང་ཚར་མ་རེད་ཞེས་པ་ལ་སོགས་པ་ད་དེ་འདྲའི་འདྲ་ཞིག་སྒོ་ནས་ཤེས་དགོས་ས་རེད་སྙམ་པ་ལྟ་བུ་ཅིག་རེད་ཡོད་རེད། འདོད་པ་ལ་འདོད་ཆགས་དང་བྲལ་ཟིན་ནས། འདོད་ཉོན་དགུ་པ་ཡོངས་སུ་རྫོགས་པ་དེ་སྤོང་ཟིན་པ་རྟེན་གྱི་གང་ཟག་འདོད་ཁམས་པ་ཡིན་པའི་གང་ཟག་ཅིག་ཡོད་ན། རྟེན་གྱི་གང་ཟག་འདོད་ཁམས་པ་ཡིན་ཞིང་འདོད་པ་ལ་འདོད་ཆགས་དང་བྲལ་ཟིན་པའི་གང་ཟག་དེས། འདོད་ཉོན་དགུ་པ་གི་བར་དུ་སྤོང་ཚར་རེད་དེ། གང་ཟག་དེ་གི་རྒྱུད་ལ་ཉོན་ཡིད་ཡོད་རེད་གསུངས་རེད། གང་ཟག་དེ་གི་རྒྱུད་ལ་ཉོན་ཡིད་དེ་ཡོད་ཚར་འོང་དེ་ལ། ཉོན་ཡིད་དེ། དེ་ནས་རྟེན་གྱི་གང་ཟག་དེ་གང་ན་ཡིན་ན། དེ་ནས་དེ་ལྟར་དེ་རེད་ཕུང་པོ་ལ་དམིགས་ནས་བདག་ཏུ་ལྟ་འོང་ཟེར་ཡོད་རེད། དེ་ཉོན་ཡིད་དེ། གང་ཟག་ཁོ་རང་དེ་འདོད་པའི་རྟེན་ཅན་དང་གཟུགས་ཀྱི་རྟེན་ཅན་དང་གཟུགས་མེད་ཀྱི་རྟེན་ཅན་ལ་སོགས་པ་གང་ཡིན་ན་ཡང་དེ་དང་དེ་རུ་ཡང་གསར་ཉིད་དུ་རྟོགས་དགོས་རེད་ཞེས་པ་ལྟ་བུ་དེ་འདྲའི་སྐྱོན་ཡོད་རེད་དེ། དབུ་མ་པའི་ལུགས་ལ་འདོད་ཉོན་དགུ་པ་སྤོང་ཚར་འོང་དུས་འདོད་པའི་ཟེར་དུས་ཉོན་མོངས་ཡོངས་རྫོགས་སྤོང་ཟིན་པའི་ཆ་དེ་ནི་སྤྱིར་བཏང་གི་ཡང་ཁས་ལེན་སྲོལ་ཡོད་མ་རེད། དེ་འདོད་ཉོན་དགུ་པ་བར་དུ་སྤོང་ཞེས་པ་ལ་སོགས་དེ་འདྲའི་བཞག་རྒྱུ་དེའང་ཉོན་མོངས་མངོན་གྱུར་བ་འདི་ཚོ་ལ་དེ་ནི་ཕྲ་རགས་ཅི་རིགས་པ་ཞིག་ཕྱེ་ནས་འདོད་ཁམས་སུ་ཚུར་དབང་མེད་དུ་ཚུར་སྐྱེ་བ་ལེན་བྱེད་ཀྱི་ཉོན་མོངས་མངོན་གྱུར་བ་འདི་ཚོ་ལ། ཕྲ་རགས་རྣམ་པ་དགུ་ཙམ་ཞིག་ཕྱེ་ནས་དེ་སྤོང་ལེ་རེད་ཟེར་གྱི་ཨེ་ཡིན་ན་སྙམ་པ་ལྟ་བུ་ད་དེ་འདྲའི་ཅིག་ཡོད་རེད་དེ། དངོས་སུ་དེ་འདྲའི་བཤད་དགོས་ལེ་རེད་ཞེས་དགོས་ན་ནི་བཤད་ས་ནི་ད་ག་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་རེད་དེ་རེད་དེ། དེ་བྱེ་བྲག་སྨྲ་བ་འདི་ཚོ་གིས་ནི་ད་དེ་འདྲའི་ཅིག་བཤད་ཡོང་བ་ལྟ་བུ་རེད། བྱེ་བྲག་ཏུ་སྨྲ་བ་འདི་ཚོ་གི་ལ་འཇིག་རྟེན་པ་ཡི་སྒོམ་ལམ་དེ་གི་དེ་ནས་སྤང་བྱ་དང་། འཇིག་རྟེན་ད་ལྟ་འཇིག་རྟེན་ལས་འདས་པའི་མཐོང་ལམ་དེ་གི་སྤང་བྱ་གཉིས་པོ་དེ་ལ་གཞི་མཐུན་ཡོད་རེད་ཟེར། འཇིག་རྟེན་ལས་འདས་པའི་སྒོམ་ལམ་དང་མཐོང་ལམ་རྣམ་པ་གཉིས་པོའི་སྤང་བྱ་དེ་ལ་གཞི་མཐུན་མེད་ཟེར། དབུ་མ་པའི་ལུགས་ལ། འཇིག་རྟེན་ལས་འདས་པའི་སྒོམ་ལམ་གྱིས་དེ་ནས་ད་ལྟ་སྤང་བར་བྱ་བའི་གི་ཉོན་མོངས་པ་ཞིག་མཐོང་ལམ་གྱི་སྔ་རོལ་དུ་སྤོང་ཨེ་སྲིད་མི་སྲིད་ཟེར་ན་སྤོང་སྲིད། འདི་ཡང་དགོས་པ་ལྟ་བུ་ཡིན་ན། སྤྱིར་བཏང་གི་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཉིད་ཀྱིས་སྤོང་བའི་སྐབས་ཡོད་ས་རེད། མཐོང་ལམ་མ་ཐོབ་པའི་སྔ་རོལ་དུ་འཇིག་རྟེན་པ་ཡི་སྒོམ་ལམ་དེ་ཉིད་ཀྱིས་སྤོང་བར་བྱ་བའི་སྐབས་ཡོད་ས་རེད་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་ཅིག་དེ་ནས་ཟེར་འོང་ས་ཡོད་རེད་དེ། དེ་ནས་ད་ལྟ་སྒོམ་སྤང་ཡིན་ན། མཐོང་ལམ་མ་ཐོབ་པའི་སྔ་རོལ་དུ་མི་སྤོང་བའི་བྱ་བ་དེ་ནི། དབུ་མ་པའི་གི་ཇོ་བོ་ཁས་ལེན་ས་མ་རེད། མ་རེད། དེས་ན་སྒོམ་སྤང་དེ། འོ་མཐོང་ལམ་དེ་གི་འཇིག་རྟེན་ལས་འདས་པའི་སྒོམ་སྤང་དེ་མཐོང་ལམ་དེ་གིས་སྤོང་རེ་ཡིན་ཞེས་པ་ལྟ་བུ་དེ་དེ་འདྲ་ཅིག་སོགས་ཀྱི་ཅན་དབུ་མ་ཐལ་འགྱུར་བ་འདི་ཟེར་གི་ན་འདྲ་སྟེ། དབུ་མ་པའི་ལུགས་ཀ་བཞག་ཅན་དེ་ག་ཅན་ཨེ་ན་སྙམ་པ་ལྟ་བུ་དེ་འདྲའི་རེད། དེ་ལས་ཚེ་འདི་ཡང་ཆོས་ཉིད་མངོན་སུམ་དུ་མཐོང་ཞིང་འཇིག་རྟེན་དུ་གོམས་པར་བྱས་པའི་ལམ་གྱིས་སྤོང་བར་བྱ་བའི་ངེས་ཤེས་ལོང་ཟེར། དབྱེ་བ་ལ། སློབ་དཔོན་སེང་གེ་བཟང་པོའི་ལུགས་དང་འཕགས་པའི་ལུགས་རྣམ་པ་གཉིས་ཡོད་ཟེར། སེང་གེ་བཟང་པོས་གང་དུ་མཐོང་སྤང་རྟོག་པ་དེ་ལ། དེ་ནས་འཇུག་པ་བཟུང་རྟོག་དང་ལྡོག་པ་བཟུང་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་ཞེས་པའི་བཞི་ཡི་ཐ་སྙད་བྱས་པ་ལྟར་དུ། འདིར་སྒོམ་སྤང་རྟོག་པ་དེ་ལ་ཡང་། རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་འཇུག་པ་བཟུང་རྟོག་ལྡོག་པ་བཟུང་རྟོག་ཞེས་པའི་སྒོ་ནས་སྔ་མ་དེ་བཞིན་དུ། དེ་ནས་མཐོང་སྤང་གི་རྟོག་པ་བཞིའི་མིང་བཞི་པོ་དེ་ནས་སྒོམ་སྤང་རྟོག་པ་དེ་ལ་བཞི་དེ་ཇི་ལྟ་བུའི་སྒོ་ནས་དེ་འདྲ་བཞག་སོང་རེད། འཕགས་པའི་ལུགས་ཟེར་འོང་དུས། འཕགས་པ་གིས་དེ་ནས་སྤྱིར་བཏང་གི་འདི་གནས་སྐབས་ཀྱི་སྒོམ་སྤང་རྟོག་པ་དེ་ལ་ཐུན་མོང་མ་ཡིན་པའི་གི་མིང་རྣམ་པ་བཞི་བཏགས་འོ་དེ། ཅི་རེད་ཟེར་འོང་ན། སྦྱོར་བའི་ཡིད་བྱེད་ཀྱི་བཟུང་རྟོག་དང་། བཟུང་རྟོག་དེ་ལ་འཇུག་པའི་ཡིད་ཀྱི་བཟུང་རྟོག་ཞེས་པའི་སྒོ་ནས་སྦྱོར་འཇུག་གཉིས་ཀྱི་རྟོག་པ་བཟུང་རྟོག་རྣམ་པ་གཉིས་ཤིང་། བཏགས་འཛིན་རྟོག་པ་དེ་ལ་འཛིན་རྟོག་དེ་ལ་སུམ་ཆ་དེ་བཏགས་པ་ལ་བརྟེན་པའི་གི་འཛིན་རྟོག་དང་བཏགས་པའི་རྒྱུ་མཚན་ལ་བརྟེན་པའི་འཛིན་རྟོག་ཞེས་པ་ལྟ་བུ་རྣམ་པ་གཉིས་སུ་ཕྱེ་འོང་སྟེ། མཐོང་ལམ་གྱི་སྤང་བྱ་དུ་གྱུར་པའི་གི་མཐོང་སྤང་དེ་ལ་ཐུན་མོང་མ་ཡིན་པའི་གི་མིང་བཞི་ཡོད་པ་ལྟར་དུ། སྒོམ་སྤང་རྟོག་པ་དེ་ལ་ཡང་ཐུན་མོང་མ་ཡིན་པའི་གི་མིང་བཞི་ཡོད་ཞེས་པའི་སྒོ་ནས་དེ་ནས་གསུངས་པ་རེད་དེ། འཕགས་པའི་གི་འདི་སྒོམ་སྤང་རྟོག་པ་བཞི་པོ་དེ་ལ་ཐུན་མོང་མ་ཡིན་པའི་གི་མིང་རྣམ་པ་བཞི་བཏགས་ནས་ཤིང་། སློབ་དཔོན་གྱིས་ང་གོང་དུ་བཤད་ནས་ཀྱི་མཐོང་སྤང་རྟོག་པ་གི་བཞིའི་མིང་བཞི་པོ་དེ་སྒོམ་སྤང་དེ་ལ་ཚུར་བཏགས་པ་ཙམ་ཞིག་ལས་མ་གཏོགས་པ་གཞན་ཁྱད་མེད་ཞེས་པའི་སྒོ་ནས་བཤད་འོང་ཞེས་རེད་དེ། དེ་ཐ་སྙད་འདྲ་དེ་མིང་འདྲ་པོ་དེ་འདྲ་མ་རེད་གསུངས། དང་པོ་འཕགས་པའི་ལུགས་བཞག་ཞེས་པའི་གི་ཚེ་ན་སྒོམ་སྤང་དེ་ལ་བཟུང་རྟོག་འཛིན་རྟོག་རྣམ་པ་གཉིས་ཀྱི་ནང་ནས། དང་པོ་སྒོམ་སྤང་དེ་དག་བཟུང་རྟོག་དེ་ལ་ཡང་སྒོམ་སྤང་འཇུག་པ་བཟུང་རྟོག་དང་སྒོམ་སྤང་ལྡོག་པ་བཟུང་རྟོག་ཞེས་པའི་སྒོ་ནས་གང་དུ་མཐོང་ལམ་གྱི་གནས་སྐབས་སུ་མཐོང་སྤང་སྤང་བྱ་དེ་ལ་སྤོང་བ་ལྟར་དུ་བཤད་ལེ་རེད་དེ་གཉིས་ལས། དང་པོའི་མཚན་ཉིད། ཐེག་ཆེན་གྱི་སྒོམ་སྤང་རྟོག་པ་གང་ཞིག་རང་ཡུལ་ལ་འཇུག་གཞིར་བཟུང་བ་མངོན་པར་ཞེན་པའི་གི་བློ་གསུངས། མངོན་པར་ཞེན་པ་ཟེར་ན་འདྲ། མངོན་པར་ཞེན་པའི་བློ་ཟེར་ན་འདྲ་སྟེ་དེ་རེད་དེ་རེད་དེ། ཐེག་ཆེན་སྒོམ་སྤང་རྟོག་པ་གང་ཞིག་རང་ཡུལ་ལ་འཇུག་གཞིར་བཟུང་བ་མངོན་པར་ཞེན་པ། དབྱེ་ན། བསྟན་པའི་ཆོས་མདོར་བསྡུས་ཏེ་གསུངས་པ་ལ་དམིགས་ནས་མངོན་པར་ཞེན་པ་སོགས་དགུའོ་ཞེས་པ་ལྟ་བུ་གསུངས་ཏེ། སྒོམ་སྤང་རྟོག་པ་ཡིན་ན། བདེན་འཛིན་མ་ཡིན་པའི་ཆ་དང་། ཉོན་སྒྲིབ་མ་ཡིན་པའི་ཆ་དང་གང་ཟག་གི་བདག་འཛིན་མ་ཡིན་པའི་གི་ཆ་དེ་སོགས་ཏེ། ཀུན་མཁྱེན་རོང་སྟོན་ཆེན་པོ་གིས་སྦྱར། ཀུན་མཁྱེན་རོང་སྟོན་ཆེན་པོ་གིས། ད་ལྟ། སྤྱིར་ད་གང་ཟག་གི་བདག་འཛིན་ཟེར་འོང་དུས། མེ་ཡི་ཕུང་པོ་འདི་སོགས་དམིགས་པ་སྔོན་དུ་སོང་བ་ལ་བརྟེན་ནས་ཟེར་གྱི་ན་འདྲ། དེ་དག་ལ་དམིགས་ནས། དེ་ནས་འཛིན་རྟོག་དེ་ལ་ངའོ་སྙམ་པའི་ཚུལ་གྱི་སྒོ་ནས། དེ་ནས་ད་ལྟ་འཛིན་རྟོག་མངོན་གྱུར་བ་དེ་ཡོད་དགོས་མ་གཏོགས་པ། ངའོ་སྙམ་པའི་གི་འཛིན་པ་དེ་མེད་ཚར་འོང་དུས། དེ་ནས་ད་ལྟ། འདི་དག་ལ་ཅི་རེད་འོང་རེད་ཟེར་འོང་ན། འཛིན་རྟོག་མངོན་གྱུར་བ་དེ་མེད་ཚར་དུས་གང་ཟག་གི་བདག་འཛིན་དེ་མི་འགྲོ་གསུངས་རེད། དེ་གང་ཟག་གི་བདག་འཛིན་འདི་སོགས་དེ་སྐབས་དང་པོ་གི་གནས་སྐབས་སུ་རྟོག་པ་སོགས་ཤེས་པའི་གནས་སྐབས་སུ་མི་ཤེས། སྐབས་ལྔ་པ་འདིའི་གནས་སྐབས་སུ་མཐོང་སྤང་རྟོག་པ་དང་སྒོམ་སྤང་རྟོག་པ་གང་དང་གང་ཤེས་པའི་ཚེ་ན་ཡང་། དེ་ནི་གང་ཟག་བདག་འཛིན་དེ་སོགས་མི་ཤེས་པའི་རྒྱུ་མཚན་དེ་ཅི་རེད་ཟེར་འོང་ན། དེ་དག་ཕྱོགས་མཐུན་གྱི་ཚུལ་གྱི་སྒོ་ནས་ནི་ཤེས་ཡོད་ཀྱི་ཡོད་རེད་མ་གཏོགས་པ། འདི་གི་གནས་སྐབས་ཀྱི་སྤོང་གཉེན་གྱི་རྣམ་པར་གཞག་པ་ཐམས་ཅད། ཐེག་ཆེན་ཐུན་མོང་མ་ཡིན་པའི་གི་སྤང་བྱ་དང་གཉེན་པོ་ལ་སོགས་པ་དེ་སོགས་ཤེས་པའི་གི་སྐབས་རེད་དེ་རེད་དེ། དེ་ལ་ཞེན་འོང་དུས། ཉོན་སྒྲིབ་ཏུ་གྱུར་པའི་གི། དེ་ནི་རྟོག་པ་འདི་སོགས་སྐབས་འདིའི་གནས་སྐབས་སུ་ཤེས་པ་སྐབས་སུ་བབ་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲ་ཞིག་ཡིན་རུང་ཕྱོགས་མཐུན་ཚུལ་གྱི་སྒོ་ནས་ཡོད་རེད་གསུངས་རེད། ད་ལྟ་དེ་ནས་གོང་དུ་སྐབས་དང་པོ་ཤེས་འདོད་ཀྱི་སྒོམ་སྤང་ཡིན་ན་འདྲ། ལྔ་པའི་འདིའི་གནས་སྐབས་སུ་ཤེས་འདོད་ཀྱི་ན་འདྲ། དེ་དག་ཐམས་ཅད་ལ། འཛིན་སྟངས་དེ་ཁོ་རང་། དེ་ནས་བློ་སྤྱོད་པ་པོ་ཉིད་དུ་མངོན་པར་ཞེན་པ་དང་། བློ་སྤྱད་བྱ་ཉིད་དུ་མངོན་པར་ཞེན་པ་ལ་སོགས་པ་ད་དེ་འདྲའི་དུ་ཡོད་ཙང་འོང་སྟེ། བདག་རང་དབང་ཅན་ལ་སོགས་པ་ལ་དམིགས་ན་ཡང་། འདི་སོགས། གང་ཟག་གི་བདག་འཛིན་ཉིད་དུ་འགྲོ་མ་རེད་ཞེས་པའི་སྒོ་ནས་ཀུན་མཁྱེན་རོང་སྟོན་ཆེན་པོས་དེ་ནས་ཤེས་རྟོགས་ཐུན་མོང་མ་ཡིན་པ་རེད་དེ་རེད་གསུངས་རེད། དེ་ནས་གང་ཟག་གི་བདག་འཛིན་དེ་ཁོ་རང་། དེ་ནས་ཕུང་པོ་འདི་ཚོ་ལ་དམིགས་ནས་མི་འཛིན་རྟོག་དེ་ལ་ངའོ་སྙམ་པའི་ཚུལ་གྱིས་ནི་འཛིན་འགྲོ་དགོས་ལེ་རེད་དེ། དེ་ལ་ང་འཛིན་ཅིག་བྱེད་དགོས་ལེ་རེད་དེ། དེ་འདྲའི་ཅིག་ད་ལྟ་སྒོམ་སྤང་རྟོག་པ་དང་མཐོང་སྤང་རྟོག་པ་གང་དུ་ཤེས་འདོད་ཀྱི་དང་སྐབས་དང་པོ་ནས་ཤེས་འདོད་ཀྱི་བྱང་སེམས་ལ་སོགས་པ་གཙོ་བོ་གྱུར་པའི་མཁས་གྲུབ་ལ་སོགས་པ་གང་དང་གང་ཡོད་ན་ཡང་ད་འདི་ཚོ་དེ་གའི་འཛིན་རྟོག་དེ་འདྲ་ཡོད་མ་རེད་ཙང་འོང་དེ། དེ་ནས་དེ་སྒོམ་སྤང་མ་ད་ལྟ་ཤེས་སྒྲིབ་མ་གཏོགས་པ་ཉོན་སྒྲིབ་ཡིན་པ་འདི་ཚོ་དེ་མེད་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་དེ་ནས་གསུངས་འོང་ཚུལ་ཡོད་རེད། དེ་འདི་ཡང་རང་ཡུལ་ལ་འཇུག་གཞིར་བཟུང་བ་མངོན་པར་ཞེན་པ་བློ་ཟེར་བ་རེད། དེ་ཕྱིར་སྒོམ་སྤང་རྟོག་པ་ཟེར་གྱི་དེ་དེ་ནི་ད་ལྟ་གང་ཞིག་ཟེར་གྱི་དེ་གའི་དེ་ནི་ད་ལྟ་གང་ཟག་འདྲ་པོ་དེ་ཚུར་སྐྱེ་བ་ས་འགག་སྙམ་པ་ལྟ་བུ་ཅིག་རེད་ལ། རང་ཡུལ་ལ་འཇུག་གཞིར་བཟུང་བ་མངོན་པར་ཞེན་པའི་གང་ཟག་ཡོད་ལེ་ཨེ་རེད་མི་རེད་ཟེར་ན་དེ་ཡོད་ཟེར་ད་ཐ་སྙད་དུ་ཟེར་ཆོག་གི་རེད་ལ། དེ་ལ་དབྱེ་བ་ན་བསྟན་པའི་ཆོས་མདོར་བསྡུས་ཏེ་གསུངས་པ་ལ་དམིགས་ནས་མངོན་པར་ཞེན་པ་སོགས་དགུ་གསུངས་ཏེ། དེ་ནས་བསྟན་པའི་ཆོས་མདོར་བསྡུས་ཏེ་གསུངས་པ་ལ་ད། དེ་ནས་ད་ལྟ་དགག་ན་ད་འདིར་ཆོས་མདོར་བསྡུས་པ་ལ་དགག་ན་ལ་མདོར་བསྡུས་པ་གསུངས་ཤིང་། རྒྱས་པ་ལ་ནི་དེ་ནས་དགག་པ་ལ་རྒྱས་པར་གསུངས་ཤིང་། རྒྱས་བསྡུས་གཉིས་ཀ་ལ་མི་དགའ་བའི་གི་གང་ཟག་རྣམས་ལ། རྒྱས་བསྡུས་གཉིས་ཀར་དེ་ཕར་སྤངས་པའི་སྒོ་ནས་མི་གསུང་བ་ལ་སོགས་པ་དེ་འདྲའི་ཚིག་གི་སྒོ་ནས་ད་ཆོས་གསུང་སྟངས་ཀྱི་དབང་དུ་བྱས་པའི་གི། དེ་ནི་ད་ལྟ་རྣམ་པ་གསང་བ་ཞེས་འགྲོ་ཆོས་མདོར་བསྡུས་ཏེ་གསུངས་པ་རྒྱས་པར་གསུངས་པ་མདོར་རྒྱས་གཉིས་ཀའི་སྒོ་ནས་མི་གསུང་བ་ཞེས་པ་ལྟ་བུ་དེ་དག་ལ་དམིགས་ནས། དེ་ནི་ད་ལྟ་འདུ་ཤེས་བཟུང་བ་ཉིད་དུ་མངོན་པར་ཞེན་པ་ཞེས་པ་ལ་སོགས་པ། སྟོན་པ་དེ་གིས། དེ་ནི་རྒྱས་བསྡུས་གཉིས་ཀ་ལ་མི་འགལ་བ་གིས་ད་དེ། དེ་ནི་གདུལ་བྱ་ཞི་རྒྱས་སུ་སོང་བའི་གི་ཆེད་དུ་ད་དེ་དག་ལ་ཡང་ཆོས་སྟོན་ཚུལ་གྱི་རིམ་པ་ཞིག་བྱེད་དགོས་ལུགས་ཀྱི་རེད་དེ། དེ་འདྲ་ལ་དེ་ནི་མངོན་པར་ཞེན་པ་ཟེར་ན་འདྲ་སྟེ། དེ་ནི་ད་ལྟ་དེ་དག་ལ་འདུ་ཤེས་བཟུང་བ་ཉིད་དུ་མངོན་པར་ཞེན་པ་ལ་སོགས་པ། ཅི་ལྟོ་ཅི་རེད་རྣམ་པ་གསུམ་རེད། དེ་གི་སྟེང་དུ་དཔེར་ན་ཐེག་པ་ཆེན་པོའི་མཐོང་ལམ་ལྟ་བུ་ཡིན་ན། རང་ལམ་གྱི་གནས་སྐབས་སུ་མཐོང་ལམ་གྱི་ཡོན་ཏན་དེ་ཚུར་སྐྱེས་ཡོད་མ་རེད། དེ་མ་སྐྱེས་པ་ལ་དེ་ནི་ད་ལྟ་འདུ་ཤེས་བཟུང་བ་མངོན་པར་ཞེན་པ། མཐོང་ལམ་རང་དུས་ཀྱི་གནས་སྐབས་སུ་ཐ་སྙད་དུ་སྐྱེས་རེད་དེ་དོན་དམ་པར་སྐྱེས་ཡོད་མ་རེད། ཡང་དམ་པར་ན་སྐྱེས་ཡོད་མ་རེད། དེ་མ་སྐྱེས་པ་ལ་དམིགས་པ་དང་། སྒོམ་ལམ་གྱི་གནས་སྐབས་སུ་རང་ལམ་གྱི་ཡོན་ཏན་འདི་ཐམས་ཅད་ཕར་འགགས་ནས་མེད་པ་ལ་སོགས་པ་དེ་བརྗོད་རེད་དེ། དེ་ལ་དམིགས་ནས། དེ་ནས་འདུ་ཤེས་བཟུང་བ་མངོན་པར་ཞེན་པ་ཞེས་པའི་སྒོ་ནས་མཐོང་ལམ་གྱི་གནས་སྐབས་ཀྱི་ཡོན་ཏན་ཁོ་རང་སྐྱེས་ཡོད་ལ་རེད་དེ། མཐོང་ལམ་གྱི་ཡོན་ཏན་དེ་སྐྱེས་ཡོད་ལ་རེད་དེ། མཐོང་ལམ་གྱི་ཡོན་ཏན་དེ་མཐོང་ལམ་གྱི་གནས་སྐབས་སུ་སྐྱེས་ཡོད་ལ་རེད་དེ། ཡང་དག་པར་ནི་མ་སྐྱེས་ལ་རེད་དེ། དེ་ལ་དམིགས་ནས་འདུ་ཤེས་བཟུང་བ་ཞེན། དེ་བཞིན་དུ་ད་ལྟ་མཐོང་ལམ་གྱི་གནས་སྐབས་སུ་རང་ལམ་གྱི་ཡོན་ཏན་དེ་ནི། དེ་ནི་ད་ལྟ་འགགས་ནས་མེད་པ་དང་། དེ་ནི་ད་ལྟ་བདེན་པར་གྲུབ་པ་མེད་པ། སྒོམ་ལམ་གྱི་ཡོན་ཏན་དེ་ནི་མ་སྐྱེས་ནས་མེད་པ་ཞེས་པ་ལ་སོགས་པ་དང་འདི་ཚོ་ལ་དམིགས་ནས། འདུ་ཤེས་བཟུང་བ་མངོན་པར་ཞེན་པ་ལ་སོགས་པ། དེ་ནི་ད་ལྟ་དེ་འདྲ་ཡོད་རེད་ཟེར་བ། དེ་བཞིན་དུ། ད་ལྟའི་ལམ་གྱི་དབང་དུ་བྱས་པ། ནི་ད་ལྟ། དེ་ཡང་དེ་ལ་དེའི་སྟེང་དུ་ལ། དེ་ནི་ད་ལྟ། རྣམ་པ་གསུམ་ཡོད་རེད་དེ། དེ་ནས་རྣམ་པ་གསུམ་པོ་དེ། རྒྱས་པར་གསུངས་པ་རྒྱས་བསྡུས་གཉིས་ཀ་ལ་མི་དགའ་བ་གང་ཟག་དེ་རྗེས་སུ་བཟུང་ཚུལ་རྣམ་པ་གསུམ། དེ་བཞིན་དུ་མཐོང་ལམ་གྱི་ཡོན་ཏན་དེ་མཐོང་ལམ་རང་དུས་སུ་སྐྱེས་ཟིན་ན་ཡང་དོན་དམ་པར་མ་སྐྱེས་པ། སྦྱོར་ལམ་གྱི་གནས་སྐབས་སུ་དེ་ནི་མ་སྐྱེས་པ། མ་རེད། སྦྱོར་ལམ་གྱི་ཡོན་ཏན་དེ་དེའི་གནས་སྐབས་སུ་སྐྱེས་ནས་འགགས་ཟིན་པའི་སྒོ་ནས་དེའི་གནས་སྐབས་སུ་ཡོད་པ་ཁས་ལེན་མི་ལེན་པ། སྒོམ་ལམ་གྱི་ཡོན་ཏན་དེ། ད་དེ་སྒོམ་ལམ་གྱི་ཡོན་ཏན་དེ་མ་སྐྱེས་ནས་དེའི་གནས་སྐབས་སུ་དེ་ནི་ཡོད་པ་ཁས་མི་ལེན་པ་ཞེས་པ་དང་དེ་ནི་རེད་དེ། དེ་ཚོ་ལ་དམིགས་ནས་ཟེར། ད་ལྟ་བསམ་བློ་དྲན་མ་རེད། ཚུལ་ར་ཟེར་ནས་ག་ཚོད་ད་དེ་འདྲའི་སྒོ་ནས་འདི་ན་ད་ལྟ་འདིར་སྐྱེས་དེ་གི་ལ་དེ་འདི་ཚོ། རྟོག་པ་འདི་ཚོ་གི་ཡུལ་གྱི་ད་ལྟ་ཡུལ་གྱི་སྒོ་ནས་དབྱེ་བ་འདི་ཚོ་གི་གནས་སྐབས་ཀྱི་རྟོག་པ་འདི་ཚོ་གི་ཡུལ་འདི་ཚོ་གི་གྲངས་ཀ་འདི་ཚོ་དེ། དེ་ནི་ད་ལྟ་ཚུལ་ར་ཟེར་འདི་ཚོ་གནས་སྐབས་སུ་རྒྱས་པ་འབྱུང་བ་རེད་དེ། དེ་ད་ལྟ། ད་ལྟ་འདི་ཚོ་རིམ་པ་བཞིན་དུ་ཚུར་ལོག་ནས་ལོན་དུ་བྱས་ན། དེ་ཅི་རེད་འགྲོ་ལ་རེད་ཟེར་འོང་ན། ད་ལྟ་རྟོག་པ་འདི་ཚོ་གི་དབྱེ་བ་འདི་ཚོ་དེ་སྤྱིར་བཏང་གི་ག་ལ་སྒོ་ནས་བྱེད་དགོས་རེད་ཟེར་ན། དེ་ཚོ་དང་སྒོ་ནས་བྱེད་དགོས་གསུང་གི་དེ། དེ་ད་ལྟ་བློ་མི་བརྗེད་ཟེར་ན་ཕན་འགྲོ་ལ་རེད་ཟེར་ན། དེ་དོན་དུ་ཕྱི་མ་གསུམ་དུ་དྲན་མ་རེད། ཕྱི་མ་སོགས་དགོས་ཟེར་ན། གཉིས་པའི་མཚན་ཉིད་ནི། ཐེག་ཆེན་སྒོམ་སྤང་རྟོག་པ་གང་ཞིག་རང་ཡུལ་ལ་གདགས་གཞི་བཟུང་བ་མངོན་པར་ཞེན་པ། ཡིན་ན་བྱང་ཆུབ་ཀྱི་སེམས་མི་སྐྱེ་བ་ལ་དམིགས་ནས། དེ་ནས་བཟུང་བ་སོགས་མངོན་པར་ཞེན་པ་སོགས་དགོས་ཟེར་འོང་སྟེ། ད་གདགས་གཞི་བཟུང་བ་ཟེར་འོང་གི་དེ་སྤྱིར་བཏང་གི་ཐེག་དམན་གྱི་ཆོས་འདི་སོགས་ལ་རེད་དེ། དེ་ལ་འདི་བྱང་ཆུབ་ཀྱི་སེམས་མི་སྐྱེ་བ་སོགས་ལ་དམིགས་ནས་ཟེར་འོང་སྟེ། ཉན་རང་དེ་གིས་བྱང་ཆུབ་ཀྱི་སེམས་མི་སྐྱེ་བའི་རྒྱུ་མཚན་ཅི་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ནི་རེད་དེ། དགེ་བའི་བཤེས་གཉེན་ལ་སོགས་པ་དང་བྲལ་བ་རེད་དེ། དེ་ཅི་འདི་ཀུན་ནི་མི་སྐྱེ་ལེ་རེད་གསུངས་རེད། ཉན་རང་དེ་གིས། དེ་དང་དེ་བཞིན་དུ། ཆོས་སྐུ་ཡིད་ལ་བྱེད་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་གིས་དེ་ནི་ད་ལྟ་ཆོས་གཞན་དོན་ལ་དམིགས་སུ་ཡོད་མ་རེད་དེ། དེ་ནི་ཆོས་སྐུ་ཡིད་ལ་མི་བྱེད་ལེ་རེད་ཟེར། དེ་ལ་དམིགས་ནས་གདགས་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ་དང་། ད་ལྟ་གདགས་གཞི་བཟུང་བ་མངོན་པར་ཞེན་པ་འདྲ་པོ་དང་། དེ་ནི་ད་ལྟ་ཉན་ཐོས་ཀྱི་སྦྱོར་ལམ་དེ་ཉིད་ཀྱིས་ཐེག་པ་དམན་པའི་དེ་ནི་ཡིད་ལ། དམན་པའི་ཐེག་པ་ཡིད་ལ་བྱེད་ཡོང་རེད་ཟེར། ཁོ་རང་རྒྱུ་མཚན་ཅི་རེད་ཟེར་ན། དེ་ཉན་གི་ཉན་ཐོས་ཀྱི་རིགས་ཀྱི་ངེས་ཚང་རེད་ལ། རང་རྒྱལ་གྱི་སྦྱོར་ལམ་གྱིས་རང་རྒྱལ་གྱི་ཐེག་པ་ཡིད་ལ་བྱེད་ཡོང་རེད་ཟེར། དེ་བྱེད་པའི་རྒྱུ་མཚན་རང་རྒྱལ་གྱི་དེ་ནི་རིགས་ངེས་ཚང་ཟེར་གི་ན་འདྲ་སྟེ། དེ་ལ་དམིགས་ཡོང་རེད་ལ། དེ་སོགས་ལ་དམིགས་ཚར་འོང་དུས་ད་ཉན་ཐོས་ཀྱི་ཐེག་པ་སྦྱོར་ལམ་པ་དེ། ཉན་ཐོས་ཀྱི་ཐེག་པ་ཡིད་ལ་བྱེད་པ་ལ་གདགས་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ། རང་རྒྱལ་གྱི་སྦྱོར་ལམ་པ་དེ་དེ་ནི་རང་རྒྱལ་གྱི་ཐེག་པ་ཡིད་ལ་བྱེད་པ་ལ་གདགས་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ་དང་། དེ་བཞིན་དུ་དེ་ནས་ད་ལྟ་དེ་ནས་དགྲ་བོ་དང་། དེ་ནས་ཉན་རང་གཉིས་ཀ་གི་མཐོང་ལམ་དེ་ནས་ཅི། དེ་ནས་ད་ལྟ་དེ་ཁོ་ན་ཡིད་ལ་མི་བྱེད་པ་ཟེར་གྱི་ན་འདྲ་སྟེ། ད་དེ་འདྲ་རེད་དེ་རེད་དེ། དེ་ཚོ་ལ་དམིགས་ནས་དེ་ནས་གདགས་གཞི་བཟུང་བ་མངོན་པར་ཞེན་པ་ཟེར་འདྲ་པོ་དང་། ཉན་རང་གི་ད་ཉན་རང་གཉིས་ཀ་གི་མཐོང་ལམ་དེ་ཉིད་ཀྱིས་ད་ལྟ་དེ་ནས་ད་ལྟ་དེ་ཁོ་ན་ཡིད་ལ་བྱེད་ཚེ་མ་རེད་ཟེར་གྱི་ན་འདྲ་སྟེ། ད་དེ་འདྲ་རེད་དེ་རེད་ལེ། དེ་བཞིན་དུ་ད་ལྟ། ཨོ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡུལ་ལ། དེ་ནི་ད་ལྟ་ཡུལ་དེ་ཉིད་ཀུན་རྫོབ་ཏུ་སྟོང་པ་ཉིད་ཟེར་བའི་ན་འདྲ། ད་དེ་མ་རེད་གོ། ཨོ་ཉན་ཐོས་དེ་ཉིད་ཀྱིས་ད་ལྟ་ཉན་རང་གཉིས་པོ་དེ་གི་མཐོང་ལམ་དེ་ཉིད་ཀྱིས་ད་དེ་འདྲའི་མི་བྱེད་པ་ལ་དམིགས་པ་འདྲ་པོ་དང་། དེ་ནི་ད་ལྟ་ཉན་ཐོས་ཀྱིས་ད་ལྟ་ད་དེ་འོག་ཏུ་བཤད་རེད་ཟེར་རེད་གོ། སོང་ན་ཞུ་ད་དེ་ལ་དེ་དག་སྒོ་ནས་མ་དགོས་ཙམ་ཞིག་བཤད་རེད་ད་དེ། སྒོམ་སྤང་རྫས་འཛིན་རྟོག་པ་དང་སྒོམ་སྤང་བཏགས་འཛིན་རྟོག་པ་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི། ཐེག་ཆེན་སྒོམ་སྤང་རྟོག་པ་གང་ཞིག་ལམ་ཞུགས་པ་པོ་ལ་དམིགས་ནས་ལམ་ཞུགས་པ་པོ་མངོན་པར་ཞེན་པའི་བློ་ཡིན་ན། སེམས་ཅན་དེ་རྟག་པ་ལ་དམིགས་ནས་ལམ་ཞུགས་པ་པོ་མངོན་པར་ཞེན་པའི་དགུའོ་ཟེར་འོང་སྟེ། སེམས་ཅན་དེ་དེ་ནི་རྟག་པ་ལ་དམིགས་པ་དང་གང་ཟག་སུ་རྟག་པ་ཙམ་ལ་མར་སེམས་ཅན་རྟག་པ་ཟེར་གང་ཟག་རྟག་པ་ཟེར་གཅིག་པ་རེད་ལས། སེམས་ཅན་རྟག་པ་ཙམ་ལ་དམིགས་པ་དང་ཆོས་སུ་རྟག་པ་ཙམ་ལ་དམིགས་པ་དང་། དེ་བཞིན་དུ་ཞེན་པ་ནི་དེ་ནི་ད་ལྟ་ལམ་ཞུགས་པ་པོ་མངོན་པར་ཞེན་པ་ལ་སོགས་པ་དང་མངོན་པར་ཞེན་པ་དང་། དེ་ནི་ད་ལྟ་སེམས་ཅན་རྟག་པ་མངོན་པར་ཞེན་པ་དང་གང་ཟག་རྟག་པ་མངོན་པར་ཞེན་པ་དང་། དེ་ནི་ད་ལྟ་སྟོང་ཉིད་རྣམ་པ་ཐམས་ཅད་མཁྱེན་པའི་ཡུལ་ཟེར་བ་ན་འདྲ། ད་ལྟ། རྣམ་པ་ཐམས་ཅད་མཁྱེན་པའི་ཡུལ་དེ་ཀུན་རྫོབ་ཙམ་དེ་རྫུན་པ་རེད་དེ་རེད་གསུངས། ད་དེ་སྟོང་ཉིད་རེད་དེ་རེད། སྟོང་ཉིད་ཡིན་པ་ལ། དེ་ནི་ད་ལྟ་དམིགས་ནས་ཞེན་པ་ཞེན་པ་ཞེན་པ་དེ་འདྲ་དང་། དེ་བཞིན་དུ་ད་དུང་ད་དེ་འདྲའི་སྒོ་ནས་ད་རྣམ་པ་དགུ་ཙམ་ཞིག་ཡོད་ན་ཞིག་དེ་འདྲ་ཡོད་ན། སེམས་ཅན་དེ་རྟག་པ་ལ་དམིགས་ནས་ལམ་ཞུགས་པ་པོ་མངོན་པར་ཞེན་པ་སོགས་དགུའོ་ཟེར། གཉིས་པའི་མཚན་ཉིད་ནི། ཐེག་ཆེན་སྒོམ་སྤང་རྟོག་པ་གང་ཞིག་ལམ་ཞུགས་པ་པོ་ལ་དམིགས་ནས་དེ་རྟག་པ་ཙམ་དུ་མངོན་པར་ཞེན་པ་ཡིན་ན། རྣམ་མཁྱེན་ལ་སྒྲིབ་པའི་སྒོམ་སྤང་ལ་དམིགས་ནས་ལམ་ཞུགས་པ་པོ་རྟག་པ་ཙམ་དུ་མངོན་པར་ཞེན་པ་ལ་སོགས་པ་དགུའོ་ཟེར་འོང་སྟེ། རྣམ་མཁྱེན་ད་དེ་སོ་སོ་སྐྱེ་བོ་ལ་ཚུལ་བཞག་ནས་སོ་སོ་སྐྱེ་བོ་དེ་རྣམ་མཁྱེན་ལ་ཀུན་ཏུ་རྨོངས་རེད་ཟེར་རེད། ད་རྣམ་མཁྱེན་སྒྲིབ་པ་ལ་ཀུན་ཏུ་རྨོངས་པ་དང་། ལམ་ཤེས་སྒྲིབ་པ་ལ་ཀུན་ཏུ་རྨོངས་པ་དང་། དེ་བཞིན་དུ་དེ་ནས་ལམ་ཤེས་ལ་སྒྲིབ་པའི་དེ་ནས་ད་ལྟ་སྒོམ་སྤང་ཟེར་ན་འདྲ། ལམ་ཤེས་ལ་སྒྲིབ་པའི་སྒོམ་སྤང་ལ་དམིགས་ནས་ལམ་ཞུགས་པ་རྟག་པ་ཙམ་མངོན་པར་ཞེན་པ། གཞི་ཤེས་ལ་སྒྲིབ་པའི་སྒོམ་སྤང་ལ་དམིགས་ནས་ལམ་ཞུགས་པ་རྟག་པ་ཙམ་མངོན་པར་ཞེན་པ། རྣམ་མཁྱེན་དང་གཞི་ཤེས་ལམ་ཤེས་རྣམ་པ་གསུམ་རེད། ད་དེའི་སྟེང་འདི་ལ། ད་ལྟ་སོ་སོ་སྐྱེ་བོ་འདི་ཚོ་དེ་རྨོངས་དེ་ལ། ད་ལྟ་བདེན་པ་ལ་དེ་ནས་ཀུན་ཏུ་རྨོངས་པ་འདྲ་པོ་དང་། བདེན་པ་ལ་ཀུན་ཏུ་རྨོངས་པ་དང་། དེ་བཞིན་དུ་སྡུག་བསྔལ་གྱི་རང་བཞིན་ཤེས་པ་ལ་ཀུན་ཏུ་རྨོངས་པ་དང་། ཉོན་མོངས་པའི་རང་བཞིན་ཤེས་པ་ལ་ཀུན་ཏུ་རྨོངས་པ་འདྲ་པོ་དང་། ཉོན་མོངས་པའི་རང་བཞིན་ཤེས་པ་ལ་ཀུན་ཏུ་རྨོངས་པ་དང་། དེ་བཞིན་དུ་གཟུང་འཛིན་གཉིས་སུ་མེད་པ་ལ་ཀུན་ཏུ་རྨོངས་པ་དང་། དེ་བཞིན་དུ་ད་ལྟ་སྔ་མ་འདི་ཚོ་ལ་ཡང་། སེམས་ཅན་གྱི་རྒྱུད་ཀྱི་དེ་བཞིན་ཉིད་དང་། དེ་ནས་ཆོས་དང་གཟུགས་ལ་སོགས་པ་རྣམས་ཀྱི་དེ་བཞིན་ཉིད་དང་། གཟུགས་ལ་སོགས་པ་རྣམས་ཀྱི་དེ་བཞིན་ཉིད་དང་། གཟུགས་སོགས་དང་དེ་བཞིན་ཉིད་རྣམ་གཉིས་པོ་དེ་དབྱེར་མེད་པ་ཡིན་པ་དེ་བདེན་པ་དང་མི་བདེན་པ་ལ་ཀུན་ཏུ་རྨོངས་པ་དང་། ཤེས་བྱ་དང་ཤེས་པ་མཉམ་པ་ཉིད་དུ་རྟོགས་པ་ལ་ཀུན་ཏུ་རྨོངས་པ་དང་། དེ་བཞིན་དུ་རྣམ་མཁྱེན་དང་ཉན་ཐོས་ཀྱི་ལམ་རྣམ་པ་གཉིས་པོ་དེ་མཉམ་པ་ཉིད་ཡིན་པ་ལ་ཀུན་ཏུ་རྨོངས་པ་ལ་སོགས་པ་ཞེས་པ་ལ་སོགས་ཀུན་ཏུ་སོགས་ཡོད་རེད་དེ། དེ་འདྲའི་གི་ཀུན་ཏུ་རྨོངས་པ་སོགས་ལ་དམིགས་ནས་ལམ་ཞུགས་པ་རྟག་པ་ཙམ་དུ་མངོན་པར་ཞེན་པ་སོགས་ཞེས་པ་དང་དེ་འདྲའི་ནང་བཞིན་ཟེར་གྱི་འདུག་སྟེ། ད་དེ་འདྲ་ཡོད་ལེ་རེད་གསུངས་རེད། ད་འདི་སྔ་མ་འདི་ཚོ་ཐམས་ཅད་ལ་ཡང་དེ་རེ་རེ་བཞིན་དུ་ཇི་ལྟར་ས་ནང་གི་རྒྱས་པར་བཤད་དེ་མི་དེ་ནས་ཟིན་དུ་བརྗོད། རྟག་པ་ཙམ་དུ་མངོན་པར་ཞེན་པ་སོགས་དགུའོ་ཟེར། གཉིས་པ་འཕགས་པའི་ལུགས་ལ། ཇི་ལྟར་འདི་དབྱེ་བ་འདི་ཚོ་དེ་འཕགས་པ་གི་དབྱེ་སྟངས་དང་། དེ་ནས་ད་ལྟ་སློབ་དཔོན་སེང་གེ་བཟང་པོའི་དབྱེ་སྟངས་དེ་འདྲ་ལེ་ཟེར། དེ་ད་རྩ་ཡི་གནས་སྐབས་སུ་དངོས་སུ་ཡོད་ཚར་ལེ་རེད་ལེ། ཐ་སྙད་དུ་མི་འདྲ་ཟེར་རེད། སྒོམ་སྤང་འཕགས་པའི་ལུགས་ལ་སྤྱིར་བཏང་གི་སྒོམ་སྤང་བཟུང་སྟངས་དང་འཛིན་སྟངས་ཟེར་ཏེ། སྒོམ་སྤང་དེ་ལ་བཟུང་སྟངས་འཛིན་སྟངས་གཉིས་སུ་ཕྱེ་བ་དེ་ནི་འདྲ་ལེ་རེད་དེ། བཟུང་སྟངས་གཉིས་པོ་དེ་ལ་ནང་གསེས་སུ་མིང་གཉིས་པོ་དེ་འདྲ་ལེ།